འཛིན་གྲྭ་དྲུག་པའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་ང་ཚོ་གི་སློབ་ཚན་དེ་ད་ཡིག་མཁས་པ་དགའ་སྐྱེད་དུ་ཆགས་བསྡད་ཡོད། དང་པོ་དེ་ལ་ཡང་ད་ཡིག་མཁས་པ་དགའ་སྐྱེད་ཀྱི་རྩོམ་པ་པོ་དེ་གི་ད་ལོ་རྒྱུས་སྙིང་བསྡུས་ཞུས་པ་ཡིན་ན། རྩོམ་པ་པོ་དེའི་མཚན་དེ་ལ་ཡང་དབྱངས་ཅན་རོལ་པའི་འོ་མཚོ། དབྱངས་ཅན་རོལ་པའི་འོ་མཚོ་ཞེས་པའི་མཚན་དེ། ད་ད་ལྟ་ང་ཚོ་ཡོངས་གྲགས་ལ་ཡ་ད་དབྱངས་ཅན་རོལ་པའི་འོ་མཚོ་མ་གཏོགས་དེ་མིན་གྱི་ནི་ཁོ་རང་གི་མཚན་གཞན་པ་ད་ག་འདྲ་ཟེར་མིན་དེ་ནི་ཁ་གསལ་པོ་ཞིག་དེ་འདྲ་བཀོད་མི་འདུག་ད་ག་ནང་བཞིན་རྩོམ་པ་པོ་ཁོ་རང་གི་ལོ་རྒྱུས་ཆ་བཞག་པ་ཡིན་ན་ཡང་ལོ་རྒྱུས་ཡང་ནི་ད་མདོར་བསྡུས་ཙམ་ཞིག་མ་གཏོགས་དེ་འདྲ་ཕྲ་རྒྱས་པོ་ཞིག་གང་ཡང་མི་འདུག་ལོ་རྒྱུས་མདོར་བསྡུས་ཞུས་པ་ཡིན་ན་ནི། རྒྱལ་དབང་སྐུ་ཕྲེང་བདུན་པ། རྒྱལ་དབང་སྐལ་བཟང་རྒྱ་མཚོ་ད་སྐུ་ན་ཕྲ་བའི་སྐབས་སུ་ནི་ཁོ་རང་གི་ནི་དྲུང་ཡིག་ལ་ཡ་ད་ལྟ་དེ་རྩོམ་པ་པོ་དབྱངས་ཅན་རོལ་པའི་འོ་མཚོ་ཁོ་རང་དུ་ད་དུ་བཞུགས་པ་རེད། དྲུང་ཡིག་ལ། ཨ་ནི་དེ་དུས་སྐབས་སུ་ད་ཁོ་རང་གིས་ད་དྲུང་ཡིག་ལ་བཞུགས་པ་མ་ཟད་ནམ་རྒྱུན་ནས་ད་ཁོ་རང་གིས་དུ་ད་གསུང་རྩོམ་ཁ་ཤས་ཤིག་དུ་མཛད་གནང་བ་རེད། གསུང་རྩོམ་མཛད་གནང་དུས་ཙམ་པ་ལ་ཡ་གསུང་རྩོམ་འདི་གའི་དེ་ཨ་ནི། ད་ཞོག་ད་ལྟ་ལྷ་ས་གི་ལྷོ་ཁ་གི་དགོན་པ་ཞིག་ནང་ལ་ཡ་དུ་ད་གསུང་རྩོམ་འདི་གའི་དེ་ཕ་གི་ལ་བཞུགས་ཡོད་ཟེར་བ། ཡིན་ན་ལས་ད་དེ་ནང་ནས་ད་ང་ཚོ་གསུང་རྩོམ་དེ་ནང་ནས་ང་ཚོ་ཞོག་ལ་ད་ཡིག་མཁས་པ་དགའ་སྐྱེད་ཀྱི་ད་ལྟ་གི་ད་ཡིག་དེ་ཡང་དེ་ནང་ལ་ཡ་དུ་རྙེད་པ་རེད། དེ་དུས་ཙམ་པ་ད་རྩོམ་པ་པོ་གི་ལོ་རྒྱུས་དེ་དེ་ཙམ་ཅིག་མ་གཏོགས་དུ་ད་རྙེད་མི་འདུག་ལགས་སེ། ད་དེ་རིང་གི་ང་ཚོའི་སློབ་ཚན་དེ་སྒྲ་སྒྲ་ལ་དོན་མི་འདྲ་བ། ད་དེ་རིང་ང་ཚོའི་སློབ་ཚན་དེ་ནང་ལ་ད་ཡིག་དེ་ནང་ལ་ད་ཡིག་དེ་ཨ་ནི་སྒྲ་འདྲ་བོ་ཡིན་པ་དང་ཡིན་ནའི་ལས་ཨ་ནི་དོན་དག་དེ་མ་འདྲ་བ་དེ་འདྲས་བྱས་བྱས་འདུག་ད་རྩོམ་པ་པོ་གིས་འདི་ད་བྲིས་གནང་འདུག་ཨ་ནི་ད་ཡིག་དེ་ཡང་ཨ་ནི་མགོ་ནས་གཞུག་གུ་བར་དུ་དེ་འདྲས་བྱས་བྱས་ང་ཚོ་ད་ལྟ་འཛིན་གྲྭ་དྲུག་པའི་སློབ་ཚན་ནང་ལ་ཡ་ཨ་ནི། མགོ་ནས་གཞུག་གུ་བར་དུ་དེ་འདྲས་བཀོད་གནང་མི་འདུག་དེ་ནང་ནས་ད་ཡིག་མཁས་པ་དགའ་སྐྱེད་ཀྱིས་ཨ་ནི་ཆ་ཤས་ཙམ་ཅིག་དཀྱིལ་མ་ནས་འདུག་སྟོན་བྱས་འདི་ནང་ལ་འདུག་ཕྱེད་ཀ་ཅིག་འདུག་བཀོད་གནང་བཞག་མ་འདུག་ཨ་ནི་ད་ཡིག་མཁས་པ་དགའ་སྐྱེད་མགོ་ནས་གཞུག་གུ་བར་དུ་ཚང་མ་ལོ་ཨ་ནི་ད་ལྟ་ང་ཚོ་སློབ་ཚན་འདི་ནང་ལ་འཁོད་མི་འདུག་འོ་ལགས་སེ། དེ་དོན་ད་ང་ཚོ་གི་སློབ་ཚན་ནང་ལ་གང་ཡོད་པ་དེ་ངས་རྣམ་པ་ཚོ་ལ་མར་འདུག་ལབ་ཀྱི་ཡིན། རྒྱལ་བའི་བསྟན་པ་ས་སྟེང་ལ། མི་འགྱུར་བརྟན་པ་རྭ་སྟེང་ཡིན། རང་གི་བསྟན་པ་ས་སྟེང་ལ། གཞན་ལ་བསྟན་པ་རྭ་སྟེང་ཡིན། རྒྱལ་བའི་བསྟན་པ་ཟེར་དུས་ཙམ་པ་ལ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་བསྟན་པ་གི་སྟེང་དེ་ཨ་ནི་ས་སྟེང་ཡིན། ས་སྟེང་ཟེར་དུས་ཙམ་པ་ལ་ས་ད་བཏགས་སྟ་ན་སྟེང་ཡིན། དེ་སྐབས་སུ་ས་སྟེང་ལབ་དུས་ཙམ་པ་ལ་གང་གི་ཨ་ནི་ས་མགོ་ཅན་ས་དེ་མ་གཏོགས་ད་དེ་སྔོན་འཇུག་དེ་གི་ཞིག་མི་འདུག་བ། དེ་དུས་ཙམ་པ་ལ་ས་སྟེང་ལབ་དུས་ཙམ་པ་ལ་བའོ་ས་ད་བཏགས་སྡ་ན་སྡེང་ཡིན་ཟེར་གྱི་རེད། ཨ་ནི་ད་ག་ནང་བཞིན་ང་ཚོ་བསྟན་འཛིན་ཟེར་གྱི་འདུག་བ། རྒྱལ་དབང་ད་ལྟ་སྐུ་ཕྲེང་14་པ་གི་མཚན་ལ་ཡ་རྒྱལ་དབང་བསྟན་འཛིན་རྒྱ་མཚོ་ཞེས་ཞུ་གི་ཡོད་རེད་བ། དེ་དུས་ཙམ་པ་དེའི་བསྟན་འཛིན་གྱི་བསྟན་དེ་ཡང་བའོ་ས་ད་བཏགས་སྡ་ན་བསྡེང་། འའོ་ཙ་གི་གུ་ཙི་ན་འཛིན། བསྟན་འཛིན། བསྟན་འཛིན་ཟེར་དུས་ཙམ་པ་ལ་བསྟན་པ་འཛིན་མཁན་ལ་ཡ་བསྟན་འཛིན་ཟེར་གྱི་རེད་བ། དེ་བསྟན་འཛིན་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་བསྟན་བཅོས་ཟེར་གྱི་རེད་བ། བཀའ་དང་བསྟན་བཅོས་ཀྱི་བསྟན་བཅོས། བསྟན་བཅོས་ཟེར་དུས་ཙམ་པ་ལ་བསྟན་བཅོས་ཀྱི་ད་དོན་དག་ནས་མི་འདུག་ད་དེ་གི་དག་ཆ་དེ་ཨ་ནི་ད་ལྟ་བའོ་ས་ད་བཏགས་སྡ་ན་བསྡེང་། བའོ་ཅ་ན་བཅོ་ས་བཅོས་ཞེས་བྱས་ཡང་བསྟན་བཅོས་ཀྱི་བསྟན་དེ་ཡང་བའོ་ས་ད་བཏགས་སྡ་ན་བསྡེང་། བའོ་ཅ་ན་བཅོ་ས་བཅོས་ཞེས་བྱུང་འདུག་ཆགས་བསྡད་ཤག་མི་འགྱུར་བརྟན་པ་རྭ་སྟེང་ཟེར། མི་འགྱུར་ལབ་དུས་ཙམ་པ་ལ་ཡ་འགྱུར་བ་མེད་རྒྱུ་བརྟན་པོ། དེ་ལ་ཡ་མི་འགྱུར་བརྟན་པ་ཟེར། འགྱུར་བ་མེད་རྒྱུ་གི་བརྟན་པོ་དེ་རྭ་སྟེང་ཡིན་ཟེར། རྭ་སྟེང་ཟེར་དུས་ཙམ་པ་ལ་ཡ་བའོ་ར་ད་བཏགས་སྡ་ན་སྡེང་ཡིན། དེ་དུས་ཙམ་པ་ལ་གང་གི་ས་སྟེང་དང་རྭ་སྟེང་གཉིས་ཀ་སྒྲ་གདངས་གཅིག་པ་རེད་དེ། ཡིན་ནའི་ལས་ད་དེ་གི་དོན་དག་དེ་འདུག་ད་ཐ་དད་དུ་ཆགས་བསྡད་ཡོད་རེད། དོན་དག་ཡིན་ནའི་རེད། ད་ག་ནང་བཞིན་དག་ཆ་ཚང་མ་ལ་ལོགས་ཀ་རེད་དོ། ད་བའོ་ར་ད་བཏགས་སྡ་ན་བརྟན་དེ་ང་ཚོ་ད་ནམ་རྒྱུན་ད་ང་ཚོ་མི་དེ་བརྟན་པོ་ཞེ་པོ་ཞིག་འདུག་ཟེར་བ། བརྟན་པོ་གི་བརྟན་དེ་ཡང་བའོ་ར་ད་བཏགས་སྡ་ན་བརྟན། པ་ན་རོ་པོ་བརྟན་པོ་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་བསྟན་བཤིག་ཚ་བོ། མི་དེ་བསྟན་བཤིག་ཚ་བོ་ཞེ་པོ་ཞིག་འདུག་ཟེར་བ། དེའི་བསྟན་བཤིག་གི་དེ་ཡང་བའོ་ར་ད་བཏགས་སྡ་ན་བསྟན། བའོ་ཞ་གི་གུ་ཤི་ག་བཤིག་བསྟན་བཤིག་བྱས། འོ་འདུག་སེ་རེད་ཤག་རང་གི་བསྟན་པ་ས་སྟེང་ལ། གཞན་ལ་བསྟན་པ་རྭ་སྟེང་ཡིན། རང་གི་བསྟན་པ་ཟེར་དུས་ཙམ་པ་ལ་ང་ཚོ་སོ་སོ་རང་གི་ངོས་ནས་ཨ་ནི་གཞན་ལ་བསྟན་པ་དེ་ལ་ཡ་ཨ་ནི་ས་བསྟན་ཡིན། ས་བསྟན་ཟེར་དུས་ཙམ་པ་ལ་བའོ་ས་ད་བཏགས་འགྲེང་བུ་བསྟ་ན་བསྟན་ཡིན་ཟེར་དགོས་རེད། དེ་དུས་ཙམ་པ་ད་ང་ཚོ་ཅིག་བའོ་ས་ད་བཏགས་འགྲེང་བུ་བསྟ་ན་བསྟན་ཡིན་ལབ་དུས་ཙམ་པ་ལ་ཨ་ནི་ང་ཚོ་གི་སོ་སོ་གི་ཨ་ནི་དགེ་རྒན་བསྟེན་པ་དང་བླ་མ་བསྟེན་པ་དང་། ཨ་ནི་ད་ག་ནང་བཞིན་ང་ཚོ་གི་སྨན་པ་བསྟེན་པ་གི་བསྟེན་དེ་བའོ་ས་ད་བཏགས་འགྲེང་བུ་བསྟ་ན་བསྟེན་འདུག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་འཕྲོད་བསྟེན་ཟེར་བ། འཕྲོད་བསྟེན་གྱི་བསྟེན་ཡང་བའོ་ས་ད་བཏགས་འགྲེང་བུ་བསྟ་ན་བསྟེན་རེད། འཕྲོད་དེ་འའོ་ཕར་དེ་ཕྲ་ན་འཕྲོ་ད་འཕྲོད་བྱས། བསྟེན་དེ་བའོ་ས་ད་བཏགས་འགྲེང་བུ་བསྟེ་ན་བསྟེན་བྱས་བྱས། འཕྲོད་བསྟེན་གྱི་བསྟེན་ཡང་བའོ་ས་ད་བཏགས་འགྲེང་བུ་བསྟེ་ན་བསྟེན་འདུག་ཆགས་བསྡད་ཤག་ གཞན་ལ་བརྟེན་པ་ར་བརྟེན། གཞན་ལ་བརྟེན་པ་ལབ་དུས་ཙམ་ལ་ང་ཚོ་མི་གཞན་པ་ལོ་ལ་ཡ་འདུག་བརྟེན་པ་གི་བརྟེན་དེ་ར་བརྟེན་ཡིན། ར་བརྟེན་ཟེར་དུས་ཙམ་པ་ལ་བ་འོ་ར་ད་ད་འགྲེང་བུ་བརྟེ་ན་བརྟེན་ཡིན། ད་གཞན་པ་ལ་བརྟེན་ལབ་དུས་ཙམ་པ་ལ་ང་ཚོ་གཅིག་གིས་གཅིག་ལ་བརྟེན་པ་ཟེར། མི་གཅིག་གིས་གཅིག་ཕན་ཚུན་བར་ལ་ཡ་གཅིག་ཕན་ཚུན་བརྟེན་པ་བརྟེན་ཏེ་བརྟེན་པ་དེ་འདྲས་ཆགས་བསྡད་ཡོད་རེད་བ། གཅིག་མ་བརྟེན་པ་ཡིན་ན་ང་ཚོ་དཔེར་ན་ང་ཚོ་བུ་ཕྲུག་ཡིན་ནའི་ལས་ཕ་མ་ལ་མ་བརྟེན་པ་ཡིན་ན་ང་ཚོ་སོ་སོ་གི་རང་མགོ་ཐོན་ས་གང་ཡང་ཡོད་མ་རེད་བ། དེ་ནང་བཞིན་གྱི་ཨ་ནི་དགེ་རྒན་ལ་བརྟེན་བྱས་ཨ་ནི་ང་ཚོ་ག་རེ་ཆགས་ཀྱི་ཡོད་ལབ་ན་སློབ་སྦྱོང་འདི་ཚོ་ཡག་པོ་འདུག་ཆགས་ཀྱི་ཡོད་རེད། བརྟེན་དུས་ཙམ་པ་དེའི་བརྟེན་དེ་བ་འོ་ར་ད་ད་འགྲེང་བུ་བརྟེ་ན་བརྟེན་ཡིན། ད་དེ་ནང་ལ་ད་བརྟེན་གཉིས་བརྟེན་བྱས་བྱས་ད་བཞི་འདུག་བ། ད་དུང་ཀློག་དེབ་ནང་ལ་འཁོད་མེད་པའི་བརྟེན་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ར་ད་ད་ད་འགྲེང་བུ་བརྟེ་ན་བརྟེན། ར་ད་ད་འགྲེང་བུ་བརྟེ་ན་བརྟེན་དེ་ང་ཚོ་རྟེན་འབྲེལ་གྱི་རྟེན་རེད། རྟེན་འབྲེལ་ཡན་ལག་12ཀྱི་རྟེན་བྱས་རེད་བ། རྟེན་འབྲེལ། དེ་ནང་བཞིན་མཆོད་རྟེན་གྱི་རྟེན་ཡང་མ་འོ་ཆ་ན་མཆོ་ད་མཆོད། ར་ད་ད་ད་འགྲེང་བུ་བརྟེ་ན་བརྟེན་ཞེས་བྱས་དག་ཆ་དེ་རྟེན་དེ་གཅིག་པ་གཅིག་རྐྱང་བྱས། ཨ་ནི་དེ་ནང་བཞིན་ང་ཚོ་འཇིག་རྟེན་ཟེར་རེད་བ། འཇིག་རྟེན། འཇིག་རྟེན་གྱི་རྟེན་དེ་ཡང་དེ་ནང་བཞིན་ཅ་གི་གུ་ཅི་ག་ཅིག་ཨ་ནི་འ་འོ་ཅ་གི་གུ་ཅི་ག་ཅིག་ར་ད་ད་འགྲེང་བུ་བརྟེ་ན་བརྟེན། འཇིག་རྟེན་ཞེས་བྱས་འོང་འདུག་ཆགས་ཀྱི་འདུག་ད་འདི་རྟེན་ལྔ་པ་བྱས། རྟེན་དྲུག་པ་བྱས་ཡང་བསྐྱར་ད་སྒྲ་གདངས་གཅིག་པ་ཡིན་མཁན་དོན་དག་མི་གཅིག་པ་ཡིན་མཁན་རྟེན་དྲུག་པ་དེ་ག་རེ་ཞུས་པ་ཡིན་ན། ད་ཀློག་དེབ་ནང་ལ་ད་དེ་ཡོད་མ་རེད་དེ། ད་དེ་ག་འོ་ཏ་ན་གཏན་རེད། ག་འོ་ཏ་ན་གཏན་ལབ་ཡས་དེ་ཨ་ནི་ང་ཚོ་གཏན་འཁེལ་བ་ཟེར་གྱི་འདུག་གཏན་འཁེལ་སོང་ཟེར། དཔེར་ན་ང་ཚོ་ལས་ཀ་དེ་འདྲ་བྱས་ད་བྱེད་ཡག་གི་འཆར་གཞི་འདྲ་བོ་ཞུས་པ་ཡིན་ན། ད་དེ་བྱེད་ཡག་གི་དུས་ཚོད་གཏན་འཁེལ་སོང་ཟེར་རོ། དེ་ཡིན་དུས་ཙམ་པ་གཏན་འཁེལ་གྱི་གཏན་དེ་ག་འོ་ཏ་ན་གཏན། འ་འོ་ཁ་འགྲེང་བུ་འཁེ་ན་འཁེལ་རེད། འ་འོ་ཁ་འགྲེང་བུ་འཁེ་ལ་འཁེལ། ད་ནང་བཞིན་གཏན་འབེབས། གཏན་འབེབས། ཤེས་རིག་ལས་ཁུངས་ནས་ང་ཚོ་གི་སློབ་ཚན་འདི་གཏན་འབེབས་བྱས་རེད་ཟེར་དུས་ཙམ་པ་ལ། འདིའི་གཏན་འབེབས་དེ་ཡང་ག་འོ་ཏ་ན་གཏན། འ་འོ་བ་འགྲེང་བུ་འབེ་བ་ས་འབེབས་བྱས་བྱས་གཏན་འབེབས་བྱས་བྱས། དེའི་ཚང་མ་ལ་ཨ་ནི་གཏན་ཡིན་པ་དེ་གཅིག་པ་གཅིག་རྐྱང་བྱས། དེ་དུས་ཙམ་པ་ད་རིང་གི་ད་ང་ཚོ་དེ་སློབ་ཚན་འདི་ནང་ལ་གཏན་དྲུག་འདུག་བ། དྲུག་པ་ལོ་སྒྲ་གདངས་དེ་ཕར་ཅིག་ཨམ་ཅོག་ནང་ལ་གོ་དུས་ཙམ་པ་ལ་ཡ་གཅིག་པ་རེ་གོ་གི་རེད། དེ་ལས་ཡིན་ནའི་ལས་དེ་གའི་ཚང་མ་ལོ་གི་ནི་དོན་དག་དེ་ཐ་དད་དུ་ཆགས་ཏེ་བཞག་གནོད་པའི་དགྲ་ནི་ད་དྲག་ལ། གཉེན་པའི་དགྲ་ནི་ས་དྲག་ཡིན། གནོད་པའི་དགྲ་ཟེར་དུས་ཙམ་པ་ལ་ང་ཚོ་ལ་ཚུར་གནོད་པ་བྱེད་མཁན་གྱི་དགྲ་བོ་དེ་གི་དགྲ་གི་དག་ཆ། ད་དྲག་ལ་ཟེར་དུས་ཙམ་པ་ལ་ད་འོ་ག་ར་དྲ་དྲག་རེད་ཟེར་གོ་རེད། ད་ག་ནང་བཞིན་ང་ཚོ་དགྲ་བོ་བྲིས་དུས་ཙམ་པ་ལ་ད་འོ་ག་ར་དྲ་དགྲ། བ་ན་རོ་བོ་དགྲ་བོ་བྲིས་རེད་ལ། ད་ག་ནང་བཞིན་གྱི་ད་དགྲ་བོ་ལ་ཡ་དགྲ་ཤ་ལེན་མཁན་ཟེར་དུས་ཙམ་པ་ལ་དགྲ་ཤ་གི་དགྲ་དེ་ཡང་ད་འོ་ག་ར་དྲ་དགྲ་ཤ་དགྲ་ཤ་བྱས་བྱས་འདུག་སེ་བྱས་བྱས་དགྲ་ཤ་དང་དགྲ་བོ་དང་། ད་ག་ནང་བཞིན་གྱི་དགྲ་བཅོམ་པ་ཟེར་དུས་ཉན་ཐོས་དགྲ་བཅོམ་པ་གི་ཨ་ནི་དགྲ་བཅོམ་པ་བྲིས་དུས་ཙམ་པ་ལ་ཡང་ད་འོ་ག་ར་དྲ་དགྲ། བ་འོ་ཅ་ན་རོ་བཅོ་མ་བཅོམ་པ། དགྲ་བཅོམ་པ་ཟེར་བྱས་འོང་འདུག་སེ་བྲིས་རེད། དེ་ག་དེ་ཚང་མ་ལོག་གི་ད་དག་ཆ་སྒྲ་དེ་ཚང་མ་གཅིག་པ་གཅིག་རྐྱང་འདུག་སེ་ཆགས་ཀྱི་འདུག་གཉེན་པའི་དགྲ་ནི་ས་དགྲ་ཡིན། གཉེན་པའི་དགྲ་ཟེར་དུས་ཙམ་པ་ལ་ཡ་ཨམ་ཅོག་ལ་གོ་ཡ་གི་སྒྲ་སྙན་པོ་གི་སྒྲ་དེ་ནི་དེའི་དགྲ་གི་དག་ཆ་དེ་ས་ག་བཏགས་སྒ་ར་དྲ་དགྲ་ཡིན། ས་དགྲ་ཟེར་དུས་ཙམ་པ་ལ་སྒང་ལ་ཡ་མགོ་ཅན་ས་འདུག་སེ་ཡོད་རེད། དེ་དུས་ཙམ་པ་ལ་ས་ག་བཏགས་སྒ་ར་དྲ་དགྲ་རེད། ད་སྙན་པའི་སྒྲ་ཡིན་ནའི་རེད། ད་ག་ནང་བཞིན་སྒྲ་སྙན་པོ་མེད་པ་ཡིན་ནའི་རེད། གང་ལྟར་ཆུ་སྒྲ་དང་རླུང་སྒྲ་དང་གང་ལྟར་ད་ཨམ་ཅོག་གི་ཉན་བྱ་གང་ག་ལོ་ནི་གི་སྒྲ་དེ་ས་ག་བཏགས་སྒ་ར་དྲ་དགྲ་བྲིས་ཀྱི་རེད་ལ། ད་ག་ནང་བཞིན་ང་ཚོ་སྒྲ་གདངས་ཟེར་གྱི་འདུག་ཨ། སྒྲ་གདངས་སྙན་པོ་ཞེ་པོ་ཞིག་འདུག་ལབ་དུས་ཙམ་པ་ལ་སྒྲ་གདངས་ཀྱི་སྒྲ་དེ་ཡང་ས་ག་བཏགས་སྒ་ར་དྲ་སྒྲ། ག་འོ་ད་ང་ས་གདངས་སྒྲ་གདངས། ད་ག་ནང་བཞིན་ང་ཚོ་བྱེད་སྒྲ་ཟེར་བ། རྣམ་དབྱེ་གསུམ་པ་བྱེད་སྒྲ་གི་སྒྲ་དེ་ཡང་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ས་ག་བཏགས་སྒ་ར་དྲ་སྒྲ་བྱེད་སྒྲ་དེ། སྒྲ་དེ་ད་ཚང་མ་ལོག་གི་དག་ཆ་འདུག་སེ་གཅིག་པ་ཆགས་བསྡད་ཤག་ད་ག་ནང་བཞིན་ད་དེ་དང་ད་ལྟ་ཀློག་དེབ་ནང་ལ་མེད་པའི་སྒྲ་གཉིས་དེ་དེ་བྱས། ཨ་ནི་གསུམ་པ་ད་འ་འོ་ད་ར་དྲ་སྒྲ་ལབ་དུས་ཙམ་པ་ལ་ཡང་དེ་ཡང་ནི་སྒང་གི་སྒྲ་གཉིས་དང་སྒྲ་གདངས་གཅིག་པ་ཆགས་ཀྱི་འདུག་ཨ། སོང་ཙང་ངས་ད་འ་འོ་ད་ར་དྲ་སྒྲ་ལབ་དུས་ཙམ་པ་ལ་ཡང་ནི་ང་ཚོ་དགྲ་བོ་གི་དགྲ་དང་། ད་ག་ནང་བཞིན་འདྲ་པར་ཟེར་གྱི་འདུག་ཨ། པར་ལ་ཡ་འདྲ་པར། འདྲ་པར་གྱི་འདྲ་དེ་ཡང་འ་འོ་ད་ར་དྲ་སྒྲ་རེད། འདྲ་མཉམ། ཕོ་མོ་ཀྱང་འདྲ་མཉམ་རེད་ཟེར་དུས་ཙམ་པ་ལ་ཡ་དེ་གི་འདྲ་དེ་ཡང་འ་འོ་ད་ར་དྲ་འདྲ། མ་འོ་ཉ་མ་ས་མཉམ་བྱས་བྱས། གང་ལྟར་སྒྲ་ཡིན་པ་དེ་ཚང་མ་ལོ་ད་དག་ཆ་དེ་གཅིག་པ་གཅིག་རྐྱང་འདུག་སེ་ཆགས་བསྡད་ཤག་ལགས་སེ། དེ་གི་དེ་སྒྲ་གསུམ་དེ་ཡང་སྒྲ་གདངས་གཅིག་ལ་ཡང་དོན་དག་དེ་ནི་མི་འདྲ་བ་འདུག་སེ་ཆགས་འདུག་ལགས་སེ། ད་རིང་གི་ང་ཚོ་གི་སློབ་ཚན་དེ་དེའི་བར་དུ་ཡིན། ཨ་ནི་ཐེངས་རྗེས་མའི་ལེ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་།